ད་རིང་ཕྱི་ཟླ་8པའི་ཚེས་18ཉིན་རྡ་ས་ནོར་བུ་གསོལ་མགྲོན་ཁང་དུ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་དབུས་བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱིས་ཉེ་དུས་སྐབས་17གྱི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གྱི་འོས་འདེམས་དང་འཛིན་སྐྱོང་བཀའ་ཤག་གི་བཀའ་བློན་རྣམས་བསྐོ་གཞག་གནང་མ་ཐུབ་པའི་གནད་དོན་དང་འབྲེལ་བའི་འབྲེལ་ཡོད་ཁག་ལ་རེ་སྐུལ་ཞུས་གནང་བ་དེར་དོན་འབྲས་བྱུང་མེད་པར་བརྟེན། ལས་རིམ་མཚམས་འཇོག་ཞུ་རྒྱུའི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། གྲོས་ཚོགས་ཀྱི་ལས་རིམ་སྔར་རྒྱུན་བཞིན་འགྲོ་ཐུབ་ཐབས་སུ་ཚོགས་པ་བཞི་ཡིས་ཕྱི་ལོ་2021ཟླ་བ་8པའི་ཚེས་4ཉིན་དོན་ཚན་གསུམ་ཅན་གྱི་རེ་སྐུལ་ཞིག་གསར་འགོད་ལྷན་ཚོགས་བརྒྱུད། འབྲེལ་ཡོད་ཕྱོགས་ཚང་མའི་སྤྱི་དོན་ལ་དགོངས་བཞེས་ཀྱིས་ནང་ཁུལ་ལས་འགྲིག་པ་ཞིག་གནང་སྐྱོང་ཡོང་བའི་རེ་སྐུལ་ནན་ཞུ་བྱས་ཀྱང་། ངེད་ཅག་གིས་བཏོན་པའི་རེ་སྐུལ་ལ་ནུས་པ་ཐོན་ཐབས་མེད་པ་གནད་དོན་གསལ་བཤད་བྱུང་བར་བརྟེན། དེ་རིང་ནས་རེ་སྐུལ་དེ་དག་དང་འབྲེལ་བའི་ལས་རིམ་མཚམས་འཇོག་ཞུ་རྒྱུ་ཡིན། གསར་འགོད་གསལ་བསྒྲགས་སྐབས་གསར་འགོད་པ་ཞིག་གིས་ཚོགས་པ་བཞིའི་རེ་སྐུལ་ལ་དོན་འབྲས་མ་བྱུང་བའི་རྒྱུ་རྐྱེན་གང་ཡིན་སྐོར་བཀའ་འདྲི་ཞུ་སྐབས། ང་ཚོའི་གི་རེ་བ་འདི་དོན་ཕན་ལྡན་པ་ཞུ་ཡས་འདི་གང་ཅིའི་གནས་སྟངས་ཅིག་གི་འོག་ནས་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཡས་ཅིག་གང་ཅིའི་འཛིན་སྐྱོང་བཀའ་ཤག་གི་བཀའ་བློན་ཡོང་ཐུབ་ཡས་འདི་ང་ཚོའི་གི་དེ་སྔ་སྤྱི་ཟླ་8པའི་གི་ཚེས་4ཉིན་གྱི་གནད་དོན་གསལ་བ་ནང་གསལ་པོ་ཞིག་འཁོད་ཡོད་རེད། ཡིན་དུས་ཙམ་པ་འདི་ལེགས་གྲུབ་ཡོང་ཡས་མེད་དུས་ཙམ་པ་དོན་ཕན་བྱུང་མ་སོང་། འདི་ནི་ད་རིང་ལས་འགུལ་འདི་མཚམས་འཇོག་ཡིན་ཞུ་ཡས་དེ་རེད། འདི་དང་འཕྲོས་པའི་གི་ག་རེ་ཡིན་པ་འདི་ང་ཚོ་ད་ལྟ་དེ་བསྒྲགས་གཏམ་ནང་གསལ་བ་ནང་བཞིན་ད་ག་རང་འཁོད་པ་འདི་འཐུས་པ་ཡིན་ཞུ་ཡས་ལགས། གཞན་ཡང་སྤྱི་ཟླ་8པའི་ཚེས་11ཉིན་བཅའ་ཁྲིམས་དོན་ཚན་47གྱི་དགོངས་དོན་ལྟར། བར་བརྒལ་ཚོགས་གཙོའི་དྲུང་དུ་དམ་འབུལ་ཞུ་མཁན་སྤྱི་འཐུས་19ཐུན་མོང་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པས་ཁྲིམས་སྒྲིག་གཞིར་བཟུང་སྐབས་17པའི་སྤྱི་འཐུས་ལྷན་ཚོགས་ཤིག་ཚུགས་ཐུབ་ཐབས་ཡོད་ན། མཉམ་ཞུགས་བྱེད་རྒྱུའི་གྲ་སྒྲིག་ཨང་གསར་ཡོད་པའི་གསལ་བཤད་ཞིག་སྤེལ་བར་བརྟེན། གསར་འགོད་པ་ཞིག་གིས་སྤྱི་འཐུས་གཞན་22ནས་ཚོགས་པ་བཞིས་སྤེལ་བའི་རེ་སྐུལ་དེར་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུ་སྐབས། ད་དེ་འདྲ་ཕར་ལ་བསྐྱུར་བའི་ལས་རིམ་འདི་ད་ག་འདྲ་ང་ཚོའི་རེ་བ་གཞིར་བཟུང་གི་ནུས་པ་ཐོན་གྱི་མེད་པ་དེ་གསལ་པོ་ཤེས་སོང་། འདི་ཡིན་ཙང་མཚམས་འཇོག་ཞུ་ཡིན་ཟེར་དུས་ད་ག་རང་མཚམས་འཇོག་མི་འདུག་ད་དེའི་བརྒྱུད་རིམ་འདི་ཞུ་མ་དགོས་པ་ར་ཞུ་ཡིན་ཟེར། འདི་ཏོག་གང་ཡོད་པ་ད་ག་རང་ཡིན་ཞུ། ཡང་འདི་ག་གསར་འགོད་པའི་རེ་སྐུལ་དོན་ཚན་གསུམ་ཅན་དེ་དག་ཆེས་མཐོའི་ཁྲིམས་ཞིབ་ཁང་དང་བཀའ་ཤག་དབུས་འོས་བསྡུ་ལས་ཁུངས་སུ་ཕུལ་བའི་རྗེས་སུ་བཀའ་ལན་གང་བྱུང་ཡོད་མེད་སྐོར་བཀའ་འདྲི་ཞུ་སྐབས། ལགས་འོང་། ད་གནད་དོན་འདིའི་སྒང་ལ་སྤྱིར་བཏང་གསལ་པོ་ཞིག་ཞུ་ཡ་ཅིག་དེ་དུས་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ཞུས་མེད། གང་ཅིའི་འབྲེལ་ཡོད་ཀྱི་ལས་ཁུངས་སུ་ཞུས་ན་འོས་བསྡུ་ལྷན་ཁང་དང་འཛིན་སྐྱོང་བཀའ་ཤག་ལ་སྙན་སེང་ཞུ་བ་བཅར་བ་རེད། ད་འདིའི་ཞིབ་ཕྲ་ད་ལྟ་དེ་གོང་དུ་རྒྱལ་ཡོངས་མང་གཙོ་ཚོགས་པ་ཚོགས་གཙོས་གསུངས་པ་ནང་བཞིན་རེད། བརྒྱུད་རིམ་འདིའི་ནང་ལོགས་ལ་སྔོན་མ་ང་ཚོའི་གསར་འགོད་གསལ་བསྒྲགས་ཞུས་པ་ནང་བཞིན་ཅིག་ཆ་ཚང་འབད་བརྩོན་ཞུས་པ་ཡིན། ཡིན་དུས་ཙམ་པ་གནས་སྟངས་ཁྱོན་ཡོངས་ཀྱི་ཕྱོགས་བསྡོམས་ཞུས་ཡོང་དུས་ཙམ་པ་ལ་ང་ཚོའི་གི་ག་རེ་འབད་བརྩོན་ཞུས་པ་དེ་ལས་འགྲིག་ཐབས་མེད་པ་ཅིག་ལ་ང་ཚོས་མཐོང་དུས་ཙམ་པ་ལ་འདི་ནི་མཚམས་འཇོག་ཞུ་གི་ཡོད་ཞུ་ཡ་དེ་འདི་གང་ལ་འདིའི་གནད་དོན་གསལ་བ་དག་ཡིན། དེ་དང་ཕྱོགས་མཚུངས་གསར་འགོད་གསལ་བསྒྲགས་དེ་བརྒྱུད་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞིའི་ངོས་ནས་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་བོད་མིའི་རྩ་དོན་འཐབ་རྩོད་ཀྱི་ལས་འགུལ་རྒྱུན་འཁྱོངས་སྤེལ་རྒྱུའི་ཆོད་སེམས་བརྟན་པོ་ཡོད་པའི་ཐོག་ད་ལྟའི་བོད་ནང་གི་གནས་སྟངས་ཛ་དྲག་གི་ཆེད་ལས་འགུལ་སྔར་ལྷག་སྤེལ་རྒྱུ་ཡིན་པ་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།